མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། ད་རིང་ནི་སྤྱི་ཟླ་4པའི་ཚེས་5དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ཤྲི་ལང་ཀའི་དགོན་པ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སངས་རྒྱས་ཀྱི་རིང་བསྲེལ་ཕུལ་བ། ཐའེ་ཝན་ནང་འདས་པའི་ལོ་25རིང་བྱུང་མ་མྱོང་བའི་ས་ཡོམ་གྱི་གོད་ཆག་གླིང་ཕྲན་བཞི་དང་འབྲེལ་ཏེ་རྒྱ་གར་གྱི་སྲིད་དོན་ཚོགས་པ་གཉིས་བར་གྱི་རྩོད་རྙོག་ཕག་པའི་མཁལ་མ་མིའི་ལུས་ལ་བེད་སྤྱོད་བྱས་ནས་ནད་པ་དྲག་སྐྱེད་བྱུང་བ། དེ་བཞིན་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ནང་གི་ས་ཆ་60ལ་བོད་པའི་མིང་བཏགས་ནས་རྒྱ་ནག་ལ་ལན་འདེབས་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཟླ་བ་འདིའི་ཚེས་4ཉིན་ཤྲི་ལང་ཀའི་དགོན་པ་ཞིག་གི་རྟེན་གཙོ་བདག་ཅག་གི་སྟོན་པ་ཐུབ་པའི་དབང་པོའི་སྐུའི་རིང་བསྲེལ་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་དམ་གྱི་རྟེན་དུ་འབུལ་ལམ་ཞུ་ཆེད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གདན་འདྲེན་ཞུས་ཡོད་པ་དང་། སྐབས་དེར་ག་གར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་གླིང་རིན་པོ་ཆེས་དབུས་པའི་རྡ་སའི་ཁུལ་གྱི་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་མ་ཟད། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཀྱང་སྐུ་དངོས་སུ་ཕོ་བྲང་གི་རྒྱལ་སྒོའི་འགྲམ་དུ་རིང་བསྲེལ་གདན་ཞུ་གནང་ཕྱིར་ཕེབས་སྒུག་མཛད་པ་དང་། རིང་བསྲེལ་རིན་པོ་ཆེ་ཕོ་བྲང་གི་རྒྱལ་སྒོར་འབྱོར་མཚམས། མགོན་པོ་གང་ཉིད་ཀྱིས་མཇལ་ཁ་ཞུས་ཤིང་། མགོན་པོ་མཆོག་གིས་གཙོས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་། ཀིརྟི་རིན་པོ་ཆེ། གླིང་རིན་པོ་ཆེ། སྲིད་སྐྱོང་དང་བཀའ་བློན་རྣམ་པ། དེ་བཞིན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྣམ་པ་བཅས་ནས་ཕུན་སུམ་ཚོགས་པ་མངའ་བ་སོགས་ཀྱི་བཀྲ་ཤིས་གསུང་འདོན་གནང་སྟེ། རིང་བསྲེལ་རིན་པོ་ཆེ་ཕོ་བྲང་དུ་གདན་ཞུ་གནང་ཡོད་པ་རེད། རིང་བསྲེལ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དོན་ནི། སངས་རྒྱས་ཀྱི་བསྟན་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་མཛད་རྗེས་ཆེ་བ་མེད་པ་དང་། བྱང་ཆུབ་སེམས་དཔའ་སྐུ་ཤ་རློན་པ་ཡིན་པའི་ངོས་འཛིན་དང་འབྲེལ། ཤྲི་ལང་ཀའི་དགེ་འདུན་པ་ཡོངས་རྫོགས་ཀྱི་ཚབ་ཞུས་ཏེ། ཕྱི་ལོ་2017ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་རྒྱུའི་ཐག་གཅོད་བྱུང་བ་ཞིག་ཡིན་འདུག་རིང་བསྲེལ་དེ་ནི་རྒྱ་གར་དབྱིན་ཇིའི་འོག་ཡོད་སྐབས། དབྱིན་ཇི་ཞིག་གིས་སངས་རྒྱས་སྐུ་བལྟམས་པའི་གནས་སེར་སྐྱའི་གྲོང་ནས་རྙེད་སོན་བྱུང་སྟེ། ཕྱི་ལོ་1898ལོར་ཤྲི་ལང་ཀའི་གནས་བརྟན་ཞིག་ལ་གནང་བ་དང་། ད་བར་ཤྲི་ལང་ཀ་དགོན་པ་ཞིག་གི་རྟེན་གཙོར་བཞུགས་ཡོད་པ་ཞིག་ཡིན་འདུག་དེ་བཞིན་ཟླ་བ་འདིའི་ཚེས་3ཉིན་བི་བི་སི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། གཟའ་ལྷག་པའི་ཞོགས་པ་ཐའེ་ཝན་ནང་ས་ཡོམ་གྲངས་ཚད་7.2ཅན་ཞིག་བརྒྱབ་ནས་ཁང་པ་མང་པོ་ཞིག་གཏོར་སྐྱོན་བཏང་ཡོད་འདུག་ལ། ད་བར་ཤེས་རྟོགས་བྱུང་བར་གཞིགས་ན། མི་དགུ་འདས་གྲོངས་སུ་གྱུར་ཡོད་པ་དང་། ཐེངས་དེའི་ས་ཡོམ་དེ་ནི་ཐའེ་ཝན་ཤར་ཕྱོགས་མཚོ་ཁུལ་གྱི་ལན་ཧྭ་རྫོང་ཟེར་བ་དེའི་ནང་བརྒྱབ་ཡོད་འདུག་དེ་བཞིན་ས་ཡོམ་དེ་འདྲ་འདས་པའི་ལོ་25ནང་བྱུང་མྱོང་མེད་པ་ཐའེ་ཝན་གྱི་ས་ཡོམ་གོད་ཆག་བདེ་འཇགས་ལྷན་ཁང་གི་འགན་འཛིན་ཝུ་ཅན་ཧྥུ་ཟེར་བ་དེ་ཡིས་བརྗོད་འདུག་དེ་བཞིན་གོང་གསལ་རང་བྱུང་གོད་ཆག་དེ་དང་འབྲེལ་ནས་༸གོང་ས་མཆོག་ནས་ཐའེ་ཝན་དུ་ས་འགུལ་གྱི་རང་བྱུང་གོད་ཆག་བྱུང་བར། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་ལ་ཕྱག་བྲིས་བསྩལ་ཏེ། རང་བྱུང་གི་གོད་ཆག་དེའི་ཁྲོད་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེན་ཕོག་པར་ཐུགས་གསོ་མཛད་འདུག་དེ་ཡང་གསུང་འཕྲིན་ནང་མགོན་པོ་མཆོག་གིས། ངོས་ནས་རང་བྱུང་གི་གོད་ཆག་དེའི་ནང་རྐྱེན་འདས་སུ་འགྲོ་མཁན་རྣམས་ལ་བསྔོ་སྨོན་དང་། གནོད་སྐྱོན་ཕོག་མཁན་ཚོར་སྨོན་ལམ་ཞུ་རྒྱུ་མ་ཟད། སྐུ་ཉིད་དང་ཆག་སྒོ་དེ་ལ་བརྟེན་ནས་གནོད་སྐྱོན་ཕོག་མཁན་ཚོར་སེམས་གསོ་ཞུ་རྒྱུ་ཡིན་ཞེས་དང་། སྐུ་ཉིད་ཀྱི་སྲིད་གཞུང་དང་འབྲེལ་ཡོད་ཚོགས་པ་ཁག་ནས་གནོད་སྐྱོན་ཕོག་མཁན་ཚོར་ངལ་སེལ་རོགས་སྐྱོར་གང་མགྱོགས་གནང་བཞིན་པར་བསྔགས་བརྗོད་ཞུ་ཞེས་བཀའ་སྩལ་ཡོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཀྱང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་ལ་ཐུགས་གསོ་གནང་བའི་ནང་། ངས་བོད་མི་རྣམས་ཀྱི་ཚབ་ཞུས་ཏེ། གནོད་སྐྱོན་ཕོག་མཁན་རྣམས་ལ་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་ལམ་ཞུ་རྒྱུ་མ་ཟད། དཀའ་ཚེགས་ཆེ་བའི་དུས་སྐབས་དེར་ངས་སྐུ་ཉིད་ཀྱི་དཀའ་ངལ་དེ་དག་ལ་གདོང་ལེན་གནང་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་སོགས་གསུངས་གནང་འདུག་གཞན་ཡང་ཟླ་བ་འདིའི་ཚེས་2ཉིན་བི་བི་སི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། རྒྱ་གར་དང་ཤྲི་ལང་ཀ་གཉིས་བར་གྱི་གླིང་ཕྲན་ཆུང་ཆུང་ཁ་ཐ་ཆེབ་ཟེར་བ་ཞིག་ཡོད་པ་དང་། གླིང་ཕྲན་ཆུང་ཆུང་དེའི་ཐོག་འཐུང་ཆུ་མེད་པའི་རྐྱེན་གྱིས་ཡེ་ཤུའི་ལྷ་ཁང་ཞིག་ཡོད་འདུག་པ་ལས་གཞན་མི་འདུག་མཁན་སོགས་གང་ཡང་མེད་པ་ཡིན་འདུག་ཀྱང་། རྒྱ་གར་གྱི་ཉ་པ་རྣམས་ཀྱིས་ཉ་འཛིན་དུས་རྒྱ་མཚོའི་ནང་ཉ་འཛིན་སའི་མངའ་ཁུལ་ཆེ་བ་དེར་ཡོད་པ་སོགས་ལ་བརྟེན། ད་ལྟའི་གཞུང་འཛིན་བི་ཇེ་པི་སྲིད་དོན་ཚོགས་པས་ཕྱོགས་འགལ་ཀོང་རེས་སྲིད་དོན་ཚོགས་པས་གླིང་ཕྲན་དེ་ཤྲི་ལང་ཀ་ལ་སྤྲད་པར་སྐྱོན་བརྗོད་བྱེད་ཀྱི་ཡོད་འདུག་གླིང་ཕྲན་དེ་ཕྱི་ལོ་1921ནང་དབྱིན་ཇིའི་མངའ་འོག་ཏུ་ཡོད་པར་བརྟེན། རྒྱ་གར་གྱི་ཉ་པ་ཚོས་མངའ་ཁུལ་དེར་ཉ་འཛིན་གྱི་ཡོད་འདུག་ཀྱང་། ཕྱིས་སུ་ཕྱི་ལོ་1974ནང་རྒྱ་གར་གྱི་ད་ལྟའི་ཕྱོགས་འགལ་སྲིད་དོན་ཚོགས་པ་ཀོང་རེས་ཚོགས་པས་ཤྲི་ལང་ཀ་ལ་སྤྲད་ཡོད་འདུག་ལོ་གཉིས་ཀྱི་རྗེས་སུ་ཤྲི་ལང་ཀ་དང་རྒྱ་གར་བར་གྲོས་མཐུན་ཞིག་བཞག་ནས། ཕྱོགས་གཉིས་ཀྱིས་སོ་སོའི་མངའ་ཁུལ་མ་ཡིན་པའི་གཞན་གྱི་མངའ་ཁུལ་ནང་ཉ་འཛིན་མི་ཆོག་པ་བཟོས་ཡོད་འདུག་ད་ཆ་གནད་དོན་དེ་རྙིང་པ་ཡིན་ཡང་། ཉེ་ཆར་རྒྱ་གར་གྱི་སྲིད་བློན་མོ་དི་ཡིས་གནད་དོན་དེ་བསྐྱར་དུ་གླེང་སློང་བྱས་ཡོད་པར་བརྟེན། ད་ལྟ་གནད་དོན་དེ་གླེང་གཞི་ཆེན་པོ་ཞིག་ལ་གྱུར་ཡོད་འདུག་སྲིད་བློན་མོ་དི་ཡིས་ཕྱོགས་འགལ་སྲིད་དོན་ཚོགས་པ་ཀོང་རེ་སིས་གླིང་ཕྲན་དེ་གཞན་ལ་སྤྲད་པར་སྐྱོན་བརྗོད་བྱས་རྗེས། ཀོང་རེས་ཚོགས་པས་ཀྱང་ད་ལྟ་འོས་བསྡུ་སླེབས་ལ་ཉེ་བར་བརྟེན། རང་གི་འོས་བསྡུའི་ཁྲོད་ཁེ་ཕན་ལེན་ཐབས་ཆེད་དུ། ད་ལྟའི་གཞུང་འཛིན་བི་ཇེ་པི་སྲིད་དོན་ཚོགས་པས་དེ་ལྟར་སྐྱོན་འཛུགས་བྱས་པར་སྐྱོན་བརྗོད་ཤུགས་ཆེན་བྱེད་ཀྱི་ཡོད་འདུག་ དེ་བཞིན་ད་ཆར་ཚན་རིག་ལག་རྩལ་ཡར་རྒྱས་ཕྱིན་ནས་འགྲོ་བ་མིའི་ལུས་ལ་ན་ཚ་དང་གནོད་སྐྱོན་རིགས་བྱུང་ཚེ། ཚན་རིག་ལག་རྩལ་ལ་བརྟེན་ནས་སྲོག་ཆགས་གཞན་གྱི་དབང་པོ་བེད་སྤྱོད་བྱས་ནས་འགྲོ་བ་མིའི་ལུས་དྲག་ཐབས་བྱེད་ཐུབ་ཀྱི་ཡོད་འདུག་པ་བཞིན། དེང་གི་སྤྱི་ཚོགས་ཁྲོད་མཁལ་མ་སྐྱོན་ཤོར་ནས་འདས་གྲོངས་སུ་འགྲོ་མཁན་མང་པོ་ཡོད་པར་བརྟེན། ད་ཆར་ཚན་རིག་ལག་རྩལ་ལ་བརྟེན་ནས་ཕག་པའི་མཁལ་མ་མིའི་ལུས་ལ་བེད་སྤྱོད་བྱས་ནས་མཁལ་མའི་གནོད་སྐྱོན་བཅོས་ཐབས་བྱས་ནས་ལེགས་གྲུབ་བྱུང་བའི་གནས་ཚུལ་ཐོན་འདུག་དེ་ཡང་ཟླ་བ་འདིའི་ཚེས་4་ཉིན་བི་བི་སི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟ་ན། ཁ་སང་གཟའ་ལྷག་པའི་ཉིན་ཨ་རིའི་མངའ་སྡེ་མེ་ས་ཆུ་སེཊ་ནང་ཡོད་པའི་མེ་ས་ཆུ་སེཊ་ཟེར་བའི་སྨན་ཁང་ཞིག་གི་ནང་མཁལ་མའི་ནད་པ་ཞིག་ལ་ཕག་པའི་མཁལ་མ་བེད་སྤྱོད་བྱས་ནས་ནད་པའི་མཁལ་མའི་དཀའ་ངལ་སེལ་ཐུབ་ཡོད་འདུག་པར་བརྟེན། ནད་པ་དེ་ཁ་སང་གཟའ་ལྷག་པའི་ཉིན་སྨན་ཁང་ནས་ཕྱིར་རང་ཁྱིམ་ལ་བདེ་ལེགས་ངང་ཐོན་ཐུབ་ཡོད་འདུག་དེ་སྔོན་ཨ་རིའི་ནང་ཕག་པའི་མཁལ་མ་མིའི་ལུས་ལ་བེད་སྤྱོད་བྱས་ནས་ནད་པ་དྲག་ཐབས་བྱས་ཡོད་འདུག་ཀྱང་། དེ་ལེགས་གྲུབ་མ་བྱུང་བར་ནད་པ་འདས་གྲོངས་སུ་གྱུར་ཡོད་འདུག་འོན་ཀྱང་ད་ཆར་ཚན་རིག་ལག་རྩལ་སྔར་ལས་གོང་མཐོར་ཕྱིན་ནས་ཕག་པའི་མཁལ་མ་མིའི་ལུས་ལ་བེད་སྤྱོད་བྱས་ནས་ནད་པ་དྲག་སྐྱེད་བྱུང་ཡོད་འདུག་པ་དང་། སྨན་ཁང་དེ་ནི་ཧ་ཝར་གཙུག་ལག་མཐོ་སློབ་ཁང་གི་སྨན་ཁང་ཆེ་ཤོས་ཤིག་ཡིན་འདུག་གཟིགས་མང་ལྷན་རྒྱས་གཤམ་ནས་གཟའ་འཁོར་འདིའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་དེ་རྒྱ་ནག་གི་མངའ་ཁུལ་ཡིན་ཚུལ་བརྗོད་ནས། དེར་ཡོད་པའི་ས་ཆ་30་ཙམ་ལ་མིང་གསར་པ་བཏགས་ཡོད་པར་བརྟེན། ཟླ་བ་འདིའི་ཚེས་2་ཉིན་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་སམ་གྱི་སྤྱི་ཁྱབ་བློན་ཆེན་ཡིས་རྒྱ་གར་གྱི་ངོས་ནས་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ནང་གི་ས་ཆ་60་ལ་མིང་གསར་པ་བཏགས་ནས་རྒྱ་ནག་ལ་ལན་འདེབས་བྱེད་དགོས་པའི་འབོད་སྐུལ་ཞུ་ཡི་ཡོད་ཅེས་ཉེ་ཆར་ཨ་སམ་ནང་བི་ཇེ་པི་ཡི་འོས་བསྡུ་དང་འབྲེལ་བའི་ཚོགས་འདུ་ཞིག་གི་སྐབས་སུ་གསར་འགོད་པ་ལ་བརྗོད་ཡོད་འདུག་དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ཡིས་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་ནང་མིང་བཏགས་པ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། ཨ་རུ་ན་ཅལ་ནི་རྒྱ་གར་གྱི་ཡིན་པ་ལས་རྒྱ་ནག་ལ་ནམ་ཡང་དབང་མི་སྲིད། ང་ནི་རྒྱ་གར་གྱི་མི་སེར་ཡིན་པའི་སྤོབས་པ་ཡོད་ལ། ཨ་རུ་ན་ཅལ་ས་ཁུལ་གྱི་མི་སེར་ཡིན་པ་ཡང་སྤོབས་པ་ཡོད་ཅེས་སྤྱི་ཚོགས་དྲ་ལམ་ཐོག་བཀོད་ཡོད་འདུག་གཟིགས་མང་ལྷན་རྒྱས། བདུན་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་། དེ་བཞིན་སྲི་ཞུ་བ་ཞིག་གི་ཉིན་དེབ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་བཞིན་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།